ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་གཟའ་ཉི་མ་ར་ནི་གཟའ་ཉི་མ་ལ་ཁོ་གུང་སེང་རེད། བྱས་ཙང་ད་རིང་ང་ཕྱི་ལོགས་ལ་འཆམ་ཁ་ཅིག་འགྲོ་ཡིན། གཞན་དག་ནང་ལ་ཉི་མ་རྟག་པར་འཛུལ་ཏེ་ར་ནི་མཚམས་མཚམས་ཕྱི་ལོགས་འགྲོ་ཡ་རག་མི་འདུག་སྤུ་གུ་གསུམ་ཁྲིད་ནས་འགྲོ་ཡ་དཀའ་ལས་འདུག་བྱས་ཙང་ད་རིང་ང་བུ་མོ་ཆེ་ཡ་དེ་ཁྲིད་ནི་ང་གཉིས་གཉིས་ཕྱི་ལོགས་ལ་ལྷོད་ལྷོད་བྱས་ནས་འགྲོ་ཡ་ཡིན། སྤྱིར་བཏང་བྱས་ན་ཕྱི་ལོགས་ལ་ད་ག་ཞག་རྩི་འགྲོ་ཁ་ཤས་ཤིག་ཉོ་བ་འགྲོ་དགོས་བསམ་སོང་། ང་རང་གི་གདོང་བྱུག་ཡ་ཨེ་འདྲ་ཁ་ཤས་ཅིག་ཉོ་ཆ་བརྒྱབ་ནི་གཞན་དག་ལས་ཀ་ས་གས་མེད། དེ་ནི་ངའི་ནང་འགྲམ་གྱི་ནང་འགྲམ་ལ་ཚོང་ཁང་ཅིག་ཡོད་རེད། འོ་དེ་ལ་འགྲོ་ཡ་ཡིན། དེ་ནི་མ་སྐར་མ་15་གོམ་པ་རྒྱབ་འགྲོ་སྤྲོད་ནང་ལ་འགྲོ་དགོས་རེད། ངས་དེ་ནི་མ་ཁྱོད་ཚོ་སྟོན་གི་སྟོན་གི་བྱེད་དགོས། གང་མང་མང་གཟིགས་རོགས་གནང་། ང་གཉིས་དེ་ནི་མ་ལམ་ཁ་ལ་ཕར་འགྲོ་བསྡད་ཡ། མེ་ཊོ་གི་སི་ཊེ་ཤན་གྱི་རྩ་ལ་ཕར་སླེབས་འགྲོ་འདུག་ཡ། ད་ང་གཉིས་གཉིས་སླེབས་ཚར་སོང་། ངའི་ནང་འགྲམ་གྱི་འཁྱམ་ས་འགྲོ་འཁྱམ་ཁ་འགྲོ་ས་མོལ་འགྲམ་ཚ་ཤོས་དེ་ཤ་ཏི་ལེ་ལ་ཡོད་ར། ད་ང་གཉིས་གཉིས་ད་རེས་ཤ་ཏི་ལེ་ལ་ལྷོད་ལྷོད་ཞིག་འཁྱམ་ཡ་ཡིན། ཨོ། ཨ་ནི་དེ་ཁ་སང་སྔོན་མ་ཨ་ནི་གི་བརྙན་ཐུང་བརྒྱབ་བཞག་རྒྱུ་ཅིག་རེད། ཁ་སང་སྔོན་མ་ངའི་བུ་མོ་ཨམ་ཅོག་གི་འོང་ཞིག་ཕ་གིར་ཁྲིད་ཡིན། དེ་དུས་རྒྱབ་རྒྱུ་རེད། མེག་སི་ཅི་དེ་འདི། ཨ་ཡ། ད་ང་སྤུ་གུ་ལ་རི་མོ་དེབ་ཅིག་ཉོ་ག་སླེབས་པ། ད་དེ་ལ་སི་ཕོ་ར་རེད་དོ། ད་འདི་ནང་ལ་རྒྱུ་དང་ཁྱོད་རང་པེ་ཤ་ཞེ་པོ་མཐོ་བོ་རེད། ད་འདི་ནང་ལ། ད་ངས་འདི་ནང་ལ་ཁོ་ལ་རི་མོ་དེབ་རི་མོ་བྲིས་དེབ་ཅིག་ཉོས་ར། སྤུ་གུ་ག་ཅིག་སི་ཊི་ཀར་དང་། ABCD་གི་ཐེལ་ཙེ་རྒྱབ་ཡ་དང་ཚོན་ཁྲ་བཏང་ཡ་དང་ཞེ་པོ་འདུག་དེ་ང་གཉིས་ད་ལྟ་དེབ་ཁ་ཤས་ཤིག་ནང་བླུགས་བཞག་ཡ། འདྲ་མ་འདྲ་འདུག་ཁྱོད་ཚོ་སྤུ་གུ་ལ་དེབ་ཉོས་ན་འདི་ནས་ཉོས་དང་ཡག་པོ་འདྲ་གི་འདུག་མཚམས་མཚམས་སྤུ་གུ་ལ་དེབ་ཉོས་རི་མོ་བྲིས་བཅུག་བྱས་ན་ཁོ་ཚོ་ནང་ལ་ཡག་པོ་བསྡད་ཡོད་དོ། ད་ཕལ་ཆེར་ངས་ཚོན་ཁྲ་འདི་ཉོ་དགོས་ས་རེད། ཚོན་ཁྲ། ཀྱི་ཞག་རྩི་གཅིག་འདི་ནང་ལ་རག་གོ་རེད། ང་ཞག་རྩི་འདི་ནང་ལ་ཉོ་ག་འགྲོ་ཡ། ངས་འདི་ནང་ལ་ག་རེ་ཉོ་དགོས་ན་སྟོན་གོ། འདི་ར་རུ་དེ་ཞག་རྩི་ལ་འདི་གདོང་ག་ལ་བྱུག་ཡ་ཡ། ནོ་སི་བི་ལ་ཇོ་འདི་ནང་ལ་ཁྱོད་རང་གི་སི་རམ་འདི་ར་རུ་དང་ཨོར་ཌི་ནེ་རི་ལ་འདི། དེ་སི་རམ་འདི་འདི་ལ་ར་རུ་དེ་ཁྱོད་ཚོ་སི་རམ་འདི་ཕར་མ་སི་ལ་ཡོད་མ་རེད། ད་སི་རམ་འདི་འདི་ལ་ཡོད་རེད། སི་རམ་འདི་འདི་ལ་རག་གི་རེད། ཨོ། ཨ་ནི་བུ་མོ་དེ་ཚོ་གིས་འདི་ཚོང་ཁང་དེ་ནང་སླེབས་པ་ན་ཨ་ནི་གདོང་ལ་བྱུག་ཡས་མཛེས་བཟོ་མཛེས་བཟོ་བྱེད་ཀྱི་ཅ་ལག་མང་པོ་ཞིག་འདུག་ད་རེས་ངའི་བུ་མོ་ལ་ཨ་ནི་ཚོད་ལྟ་ཞིག་བྱས་ནས་ངས་མོ་ལ་ཨ་ནི་ཆོབ་རྩི་ཞིག་བྱུག་དགོས་བསམ་སོང་། མོ་རང་གིས་ང་ལ་བྱུག་དང་ལ་རྙོག་དྲ་ཞེ་པོ་ཞིག་འདུག་སྤྱིར་བཏང་བྱས་ན་མོ་རང་ཨ་འདྲ་བྱུག་ཡས་ལ་དཔེ་དགའ་བོ་ཡོད་རེད། ད་རེས་ངས་ཚོད་ལྟ་ཞིག་ཅིག་བྱུག་ཡས་ཡིན། མོ་ལ་ཨ་འདི་ལིབ་སི་ཊིག་ཅིག་བྱུག་བསྡད་ཡོད། ཆོབ་རྩི་ཅིག་ལིབ་སི་ཊིག་དེ་ཤེ་ནལ་ནས་རེད་ཤག་ངས་མོ་ལ་ཚོད་ལྟ་ཞིག་བྱུག་བསྡད་ཡོད། མོ་རང་འདི་བྱུག་གི་མོ་རང་ཞེ་པོ་དགའ་ཤག་ཤེལ་སྒོ་ལ་བལྟས་ན་དཔེ་ཧང་སང་ནས་དགའ་ནས་བསྡད་ཤག་ཨ་ནི་ཁྱོད་ཚོ་གིས་འདི་ནས་མོ་མུ་མཐུད་ནས་གཟིགས་རོགས་གནང་། མོ་རང་སྙིང་རྗེ་མོ་ཆགས་ཤག་ལ་མོ་རང་ཧང་སང་བསྡད་ཤག་ད་ཤེལ་སྒོ་ལ། ཡ། ངས་ཁོ་ལ་མེག་ཨབ་ཅིག་བྱུགས་བཞག་པ་འདི་ཚོང་ཁང་འདི་ནས། ད་རེས་དམིགས་བསལ་དང་བྱུགས་བཞག་ར། སྙིང་རྗེ་མོ་ཆགས་ཏེ། ཕར་མ་སི་དེ་ལ་ཞག་རྩི་ཅིག་ཉོས། ཨ་ནི་ཚར་སོང་། ངས་ཅ་ལག་ཉོས་ཚར་ཡིན། ད་ཇ་ཅིག་བཏུང་ཡིན། ད་ང་གཉིས་དེ་ལ་ཇ་ཅིག་བཏུང་དེ་དེ་ཡ་ནང་ལ་ཕར་ལོག་འགྲོ་ཡིན། ཁོ་རང་གིས་ཀེག་དེ་ཟ་དེ་ཞིམ་པོ་འདུག་ཡ། ཇ་ཞིམ་པོ་འདུག་ཡ། ད་དེ་ཟ། རེཌ་ཝའི་ལེཊ་རེད་ཤག་ར། བྷྲེཌ། པི་སི་ཊ་ཆི་བྷྲེཌ་རེད་ཤག་དེ་ལ་ཀ་པི་ཅི་ནོ་ཅིག་བཏུང་། ནང་ལོག་འགྲོ་ཡིན། ཨ་རེ་སྐྱིད་པོ་བྱུང་ཟེར། སྐྱིད་པོ་བྱུང་ཟེར། དངོས་གནས་བྱུང་ཟེར། ཚང་མ་ལོ། ད་ང་གཉིས་གཉིས་ནང་ལ་སླེབས་ཚར་ཡིན་པ། ད་གིན་ཅ་ལག་ཉོ་རྒྱུ་ཚོང་ཁང་རེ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 ་ད་སྟོན་ཐུབ་མ་སོང་། ད་ག་ཅི་ཉིན་ཡང་བི་ཌི་ཡོ་དེ་བརྙན་ཐུང་དེ་རིང་པོ་ཞེ་པོ་ཆགས་རེད། བྱས་ཙང་ངས་ད་རེས་ཉོ་ཆ་ག་རེ་ག་རེ་རྒྱག་ཡོད་མེད་ངས་ཁྱོད་ཚོ་ལ་མདོར་བསྡུས་ཅིག་སྟོན་དགོས་ར། གང་མགྱོགས་མགྱོགས་ཅིག་སྟོན་དགོས་ར། ཨ་ནི་ངེད་ཀྱི་དེ་མེང་གོ་ལ་ཡ་ཅོ། དེ་ནས་ང་རང་ལ་ཏི་ཐུང་ཅིག་ཉོས་ཡིན། ཏི་ཐུང་། ཏི་ཐུང་རིང་པོ་ཅིག་ཨ། འོ་འདི་ཅིག་ཉོས་ཡིན། ཏི་ཐུང་རིང་པོ་ཅིག་ར། ཕུ་ཐུང་མེད་སྐྱོར་དང་ཕུ་ཐུང་མེད་སྐྱོར་ཧབ་ཅིག་འདུག་འདི་འདྲ་ཅིག་ཉོས་ཡིན། འདི་ལ་ཨ་ནི་སྒོར་མོ་79་ཡིན་ན་སྒོར་མོ་80་ཡིན་ན་ཅིག་རེད་ཤག་ར། ཨ་ནི་དེང་སང་བྱས་ ཕྱེད་ཀ་རེད་འདུག་ཨ་ནི་ཕྱེད་ཀ་ལ་བརྒྱ་ཆ་ཕྱེད་ཀ་ཨོཕ་བཏང་བྱས་ཨ་ནི་སྒོར་མོ་39ལ་རག་སོང་དེ། དངོས་ནས་སྒོར་མོ་79རེད་དེ། ཨ་ནི་ཕྱེད་ཀ་79རེད་ད་དེ། ཨ་ནི་ཕྱེད་ཀ་བཏང་ནས་སྒོར་མོ་39ལ་རག་སོང་། སྐོར་ཅིག་ཉོས་ར། དེང་སང་གི་དུས་ཚོད་ལ་ཕྱེད་ཀ་རེད་དོ། ཨ་ནི་ཁྱོད་ཚོ་ཕྱེད་ཀ་ཡིན་དུས་ཙམ་པ་ཨ་ནི་ཚོང་ཁང་ལ་ཉོ་ཆ་རྒྱག་ག་འགྲོ་ན་ཡག་པོ་འདུག་ད་གཞན་དག་ནམ་རྒྱུན་ཕྱེད་ཀ་མེད་དུས་ཉོས་ན་ཡང་གོང་ཆེན་པོ་འདུག་ཨ་ནི་ཕྱེད་ཀ་དཔེ་ཡག་པོ་བཏང་འདུག་ད་ཕལ་ཆེར་ཕྱེད་ཀ་རྫོགས་འགྲོ་ཡོད་ས་རེད། ཁྱོད་ཚོ་དུག་ལོག་འགྲོ་ད་ཅིག་ཉོ་དགོས་བསམ་ན་ད་ལྟ་གང་བྱུང་བྱུང་འགྲོ་ན་ཡག་པོ་འདུག་འདི་ནི་ངའི་སྤུ་གུ་ལ་དུག་ལོག་ཅིག་ཉོས་ཡིན། ཚོང་ཁང་འདི་ནས་ཡ། བུ་མོ་གཉིས་དེ་ལ་ཉོས་ཡིན་ད། བུ་དེ་ལ་ད་ལྟ་ཁ་སང་དུག་ལོག་མང་པོ་ཉོས་ཡིན་པ། ཨ་ནི་ཁོ་དུག་ལོག་མང་དྲགས་ཤག་ཨ་ནི་བུ་མོ་གཉིས་ལ་ངེད་ཀྱི་ཁ་ལར་ད་འདི་ལ་ཁ་ལོ་འཇམ་མ། ཨེ་འདྲ་རེ་རེ་ཉོས་ཡིན་པ་དེ། འཇམ་མ་རེ་རེ་ཉོས་ཡིན། ཨ་ནི་འདི་ལ་སྒོར་མོ་29དང་སོང་ཁྲིན་99རེད་ད། ད་རྡོག་རྡོག་སྒོར་མོ་30འགྲོ་རེད་ཤག་ཨ་ནི་སྒོར་མོ་30ནས་བརྒྱ་ཆ་50། བརྒྱ་ཆ་30ཕྱེད་ཀ་འདུག་ར། ཨ་ནི་སྒོར་མོ་ག་ཚོད་ཡིན་ན་ཅིག་ཁྱིས་ད། བརྒྱ་ཆ་30ཕྱེད་ཀ་འདུག་མཉམ་དུ་ཡ་བསྡོམས་ནས་སྒོར་མོ། ཕྱེད་ཀ་འདུག་ར། སྒོར་མོ་ག་ཚོད་ཁྱི་ཤི་ལ་བ། སྒོར་མོ། འདི་ཚང་མ་ཡ་བསྡོམས་ནས་སྒོར་མོ་35ཁྱི་སྟེ། འཇམ་མ་གཉིས་བྱས་ཨ་ནི་མཉམ་དུ་ལག་ཤུབས་ཅིག་ཉོས་ཡིན་པ། སྤུ་གུ་རེ་རེ་ལ་ལག་ཤུབས་རེ་རེ་ཉོས་ཡིན་ད། དེ་ཚོ་གསུམ་མཉམ་དུ་ཡ་བསྡོམས་བྱས་ཨ་ནི་སྒོར་མོ་35དང་སོང་ཁྲིན་17ཏག་ཏག་ཁྱི་སོང་། བརྒྱ་ཆ་50 50། གཅིག་ལ་50། གཅིག་ལ་བརྒྱ་ཆ་30ཕྱེད་ཀ་འདུག་ར། ཨ་ནི་དེ་ནས་སྤུ་གུ་ལ་རི་མོ་བྲིས་ཡ་དེབ་ཅིག་ཉོས་ཡིན་པ། ད་གིན་ཚོང་ཁང་དེ་ནས་ཡ། དེ་རི་མོ་བྲིས་ཡ་དེབ་དཔེ་མཁྲེགས་པོ་འདུག་ད་ཁོ་ཚོ་གི་ཤོག་གུ་རྫུན་རེད་བྱས་ན་ཡག་པོ་མི་འདུག་ཨ་ནི་ཤོག་གུ་དེ་སི་རེད་མ་ཐུབ་མཐུག་པོ་བྱས། རི་མོ་བྲིས་ཡ་གི་རེད། འོ་དེ་ཁོ་གཉིས་ལ་རི་མོ་བྲིས་དེབ་ཅིག་ཉོས་ཡིན་པ། དེ་རི་མོ་དེབ་ཆེན་པོ་འདུག་ཨ་ནི་ངས་མགྱོགས་པོ་མགྱོགས་པོ་སྟོན་ཡ་ད། གཞན་པ་ཡང་འདི་བརྙན་ཐུང་རིང་པོ་ཞིག་ཆགས་ཤག་དེ། འདི་ནས་ཚོན་ཁྲ་དང་ཉོས་ཡིན་པ་སྤུ་གུ་རེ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 ་ལ། ད་ཁོ་གཉིས་གཉིས་གཉིས་སྤྱི་བཏང་གི་རི་མོ་བྲིས་ཡ་དགའ་བོ་ཞིག་འདུག་ནང་རི་མོ་བྲིས་ཚང་མ་བྲིས་ཚར་ཤག་ཡང་ངས་ཁ་སང་གི་ཚོང་ཁང་ནང་སྒོ་ནས་ཉོ་བ་འགྲོ་ཡིན་པ་དེབ། འདི་ནས་ང་རང་གི་དེབ་ཅིག་ཉོས་ཡིན་ད། ང་རང་གི་ད་མཚམས་མཚམས་ཡི་གེ་འདྲ་བྲིས་དགོས་བསམ་སོང་། ཉིན་ཐོ་ལ་འབྲེལ་རིགས་ལ་ཁ་རེ། ཉིན་ཐོ། ཉིན་ཐོ་ཅིག་བྲིས་དགོས་བསམ་སོང་། མཚམས་མཚམས་སོ་སོ་བྲིས་ཉིན་འགྲོ་དུས་དེ་ནང་ཅིག་བྲིས་དགོས་བསམ་སོང་། ཉི་མ་སློབ་གྲྭ་ལ་ཞེ་པོ་བྲིས་ཡ་བྱས་ཙང་ད་འདི་ང་རང་དེབ་ཅིག་ཉོས་ཡིན། ཨ་ནི་དེ་ནས་ད་གིན་གདོང་པ་ལ་བྱུག་ཡ་ངས་ཚོང་ཁང་ཅིག་སྟོན་ས། དེའི་ནང་ལོགས་ནས་ངེད་ཀྱིས་ཨ་ནི་སི་རམ་གཉིས་ཉོས་ཡིན་ཏེ། སི་རམ། ཨོ་ཌི་ནེ་རི་གི་སི་རམ་གཉིས་ཉོས་ཡིན། འདི་གཉིས་གཉིས་ལ་སྒོར་མོ་7 7འགྲོ་གི་རེད་ཤག་ར། ཆེ་ཡ་དེ་རྫོགས་ཚར་ཤག་སི་རམ་ཆེ་ཡ་དེ་རྫོགས་ཚར་ཤག་འདི་གཉིས་ཉོས་ཡིན་ར། ཨ་ནི་དེ་ནས་ཆོབ་རྩི་ཅིག་ཉོས་ཡིན། དེ་ཀ་ལི་ལ་རྒྱུ་ཞིག་དང་དེ་ཅིག་ཉོས་ཡིན་ར། ཨ་ནི་དེ་ནས་ཁོ་ཚོ་གིས་ང་ལ་དེ་ཧྥི་རི་ཅིག་སྤྲད་དེ་པར་ཕིའུམ་ཡིན་ས་རེད། དེ་ཧྥི་རི་རེད་ཤག་མཉམ་དུ། དེ་ནས་སྤུ་གུ་ཆུང་ཤོས་དེ་ལ་འོ་མ་གཏོང་ས་གི་འགྱིག་དམ་ཅིག་ཉོས་ཡིན་ར། དེ་ནས་ཕ་གི་ཕར་མ་སི་དེ་ལ་ཞག་རྩི་དེ་ཉོས་ཡིན་པ། ཞག་རྩི་དེ་ཁ་སང་ངས་སྟོན་ས་ཁྱོད་ཚོ་ལ། ཕར་མ་སི་དེ་ཉོས་ཡིན། ཞག་རྩི་དེ་དངོས་གནས་བྱས་ན་སྒོར་མོ་13རེད་11རེད་ཅིག་རེད་ཡ། དེ་ལ་དངོས་གནས་ཕར་མ་སི་ལ་ཉོས་ན། ད་ད་ལྟ་ཕྱེད་ཀ་འགྲོ་དེ་ད་ཨ་ནི་སྒོར་མོ་6དང་སོང་ཁྲིམ་ག་ཚོད་རེད་ཅིག་ལ་བཙོང་གི་འདུག་དེ་ཡ། ཨ་ནི་གཉིས་ཉོས་ཤག་ཡིན་པ། འདི་ནས་ངེད་ཀྱི་གདོང་པ་ལ་བྱུག་ཡ་ཕར་མ་སི་འདི་ན་ཞག་རྩི་ཅིག་ཉོས་ཡིན། ཞག་རྩི་འདི་མཉམ་དུ་ལ་ཨ་ནི་ཞག་རྩི་ཆུང་བ་ཅིག་ཧྥི་རི་ཡིན་ས་རེད་མཉམ་དུ་འདུག་ཨ་ནི་འདི་ནས་པོབ་ཀོན་ཅིག་ཉོས། ད་འདི་དེབ་བཙོང་ས་འདི་ནས་ཡ་སྤུ་གུ་པོབ་ཀོན་དགའ་བོ་ཅིག་ད་པོབ་ཀོན་ཅིག་ཉོས་ཡོད། འདི་ཕར་མ་སི་འདི་ནས་གཟུགས་པོ་བཀྲུ་ཡ་གི་རྩྭ་ཅིག་ཉོས་ཡིན། རྩྭ་གི་གཟུགས་པོ་བཀྲུ་ཡ་གི་རྩྭ་འདི་ཚོན་ཁྲ་འདི་ངའི་བུ་མོ་གི་གདམ་རྒྱུ་རེད། ཁོ་རང་འདི་ཚོན་ཁྲ་འདི་ལ་དཔེ་དགའ་བོ་ཅིག་རེད་ཡ། འདི་ནས་ནང་གི་ཕྱི་རས་ཅིག་ཉོས་ཡིན། ཐབ་ཁང་ཕྱི་དང་རྒྱ་ཕྱི་རས་ཡ། དེ་ཧེ་མ་ལ་ཚོང་ཁང་ཤག་དེ་ནས་ཉོས་ཡིན། དེ་ཕྱི་རས་དཔེ་ཡག་པོ་འདུག་རྒྱུན་རིང་པོ་ཞིག་བཏང་གི་འདུག་ལོ་གཅིག་བཏང་གི་འདུག་ཡ། འདི་ནས་ཁོ་གཉིས་གཉིས་ལ་ཚོན་ཁྲ་བཏང་གི་ཤིང་གི་ཚོན་ཁྲ་ཅིག་ཉོས་ཡིན་པ། ངའི་བུ་མོ་ཆེ་ཡ་དེ་གདམ་རྒྱུ་རེད། ཚོན་ཁྲ་འོད་རྒྱག་ཡ་རྒྱུ། འདི་ནས་དེང་སང་མིད་པ་དེ་ཞེ་པོ་ན་གི་ད་ཆམ་པ་འགྲོ་རྒྱབ་འགྲོ་བྱས་ནས་འདི་བྱི་རིལ་ཅིག་ཉོས་ཡིན་པ། དེ་མིད་པ་དེ་མ་འགག་མ་བྱེད། འདི་ནས་དེ་མིག་སྤུ་དེ་རྫུན་འདྲི་བྱས་ནས་ཕར་བཞག་ར། འདི་བྱས་ནས་ལང་ཡ་རྒྱུ་བྱ་དེ་བྱུག་མ་ར་ད། འདི་བྱས་ནས་ལང་ཡ་རྒྱུ་བྱ་དེ་ཅིག་ཉོས་ཡིན་ར། འདི་ནས་ཁོ་གཉིས་ལ་སྦྱར་རྩི་ཅིག་ཉོས་ཡིན། ཨ་ནི་འོ་དེ་འདྲ་རེད། ཅ་ལག་ཉོ་རྒྱུ་ཚང་མ་ངས་ཁྱོད་ཚོ་ལ་སྟོན་བཞག་ཡོད། ཨ་ནི་ཁྱོད་ཚོ་གི་བརྙན་ཐུང་འདི་ལ་ཨ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། ཚང་མ་གིས་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ཚོགས་ཞུགས་གང་མང་མང་བྱེད་རོགས་གནང་། ཨ་ནི་ཚང་མ་ལ་བཱའི་བཱའི།